ང་ཚོ་ད་ཕ་གི་ང་སེ་ལོ་ནས་ར་དེ་ལ་འགྲིམ་ན་འགྲིག་སོང་། ང་སེ་ལོ་ནས་རེད་ཡ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ཅི་ང་དེ་བྷི་རེག་ཕ་སི་ཟ་ག་འགྲོ་ཡི་ལ་ས། དེ་ནི་དེ་ཨ་ཅག་ཚེ་རིང་། ཨ་ནི་དེ། ཆོས་ཉིད། ད་ཁྱོད་རང་ཚོ་པར་དེ་ནང་ལོགས་ལ་ཁྱོད་རང་ཚོ་ཧ་གོ་ཡི་ཕྱིར་ད། ཅི་མ་ལ་ཅི་དེ་དོ་སའིཌ་ལ་ང་དེ་ཡོད་རེད། སའིཌ་ལ་ཆོས་ཉིད་དེ་ཡོད་རེད། ད་ང་ཚོ་ལོ་ཡོད་མང་པོ་ཅིག་ལ་ཐུག་རེད་ར། ད་ལོ་20་སྒང་ལ་རོ་ད་ཐུག་ར། ད་ང་ཚོ་ད་བྷི་རེག་ཕ་སི་ཟ་ག་སླེབས། ང་ཚོ་སྟོན་གི་སྟོན་གི་ཆུ་བོ། འདི་ཨ་ཅི། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཅི་ལ་མ་ཤ། ང་ཧ་ལ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། འདི་བའུ་ད། བའུ་ད་ཡིན་ཤི་ཁ་རེ། བའུ་ད་རང་རེད། མཆོད་རྟེན། མཆོད་རྟེན། མཆོད་རྟེན་ཡོད་ཡག་པོ་བྱེད་འདུག་འདི་ནི། ད་ལྟ་ཅི་བྱེད་དེ་ལ་ནི་ཨ་ཅི་སེ་ལོན་ཡོད་ར། ཨ་ཅི་སེ་ལོན་ས་ལ་སེ་ལོན་ལ་འགྲོ་ཡ་ཡིན། སྟོན་གི་སྟོན་གི་ཆུ་བོ། ང་ཚོ་ཀེ་ཧྥེ་འགྲོ་ཚར་ཡིན་པ། ཆོས་ཉིད་ཀེ་ཧྥེ་འགྲོ་ཚར། ད་ང་ཚོ་བྷི་རེག་ཕ་སི་ཟ་ནི་འགྲོ་ཡ་ཡིན། ཡ་ཡ། ཨོ་ཁེ། ད་ང་ཚོ་དེ་འདྲ་དེ་མཆོད་རྟེན་མདུན་ལ་ནི་ཀོ་ཧྥི་བཏུང་བསྡད་ཡིན་པ། འདི་མ་འདྲའི་འགྲོ་རེད་ཤག་ཁྱོད་ཚོ་དེ། དེ་རིང་ཆར་པ་བརྒྱབ་མི་འདུག་ཡག་པོ་བྱས། ཆར་པ་མ་བརྒྱབ་དུས་ཨ་ནི་ཚང་མ་མཆོད་རྟེན་སྐོར་ར་མང་ང་སྦྱང་མཁན་འདུག་བ་དེ་ལྟར་ན། དཔེ་བིའུ་དཔེ་ཡག་པོ་བྱས། དེ་ལ་ཀོ་ཧྥི་བཏུང་སྡོད་ས་དཔེ་ཡག་པོ། ད་ད་ལྟ་ཨ་ཅེ་ཡིན་དུ་ཕར་ཞིག་འགྲོ་ཡ་འགྲོ་བ་སྟོན་གི་རེད་ཆུ་བ། ཡག་པོ་ཞིག་བྱེད། སྨོན་ལམ་ཡག་པོ་རྒྱག་རོགས་བྱེད། ཆོས་ཉིད་ལགས། ཅིག་ལ་ད་ད། ཁ་ལ་ད། ཁྱེད་ནི་དཔེ་དགའ་བོ་བྱུང་སོང་ན། ཨ་ནི་ཌི་སེམ་བར་ལ་དགུ་ནི་དོན་ཡིན་ད་ཡ་ད་ནི། ང་ཚོ་སེབ་ཊེམ་བར་ལ་ད། ཨ་ལེ་འོ་སེབ་ཊེམ་བར་ལ་སོ་རི། སེབ་ཊེམ་བར་རེད་རྒྱ་གར་ལ། ཨ་ནི། ཅི་ག་མ་ཅི་ཨམ་ལ་ཐུ་ཡ་ཡིན། ཡ། ཡ། ང་ད་ཡོད་མ་ད་ཨམ་ལ་ཡོད་ར། ཨམ་ལ་ཡོད་ཨམ་ལ་ཡང་ཐུ་ཡ་ཡིན། ངས་ནང་ལ་འགྲོ་བཞིན་འདུག་ནང་ལ་འགྲོ་ཡིན། ཨོ་སྟེ་རོ། ཨོ་སྟེ་རོ། དོ་ཟིན་པ། སྐོར་ར་རྒྱག་གི་རྒྱག་གི་མཉམ་དུ། དེ་གི་དེ་ཆུ་བོ་ཆར་པ་མ་བརྒྱབ་ན་ད་ཡག་པོ་འདུག་དེ་རིང་གནམ་གཤིས་ཏག་ཏག་འགྲོ་ཞིག་རེད་ཤག་ནང་པ་ཊི་ཤར་དེ་གྱོན། ཨོ། ནང་པ་ཊི་ཤར། ནང་པ་ཊི་ཤར་དེ་མ་གྱོན། བོད་ལ་མ་གྱོན་མ་ཤེས། ཨོ་དེ་ཡོད་དེ་ཡོད་ཡོད་ཅོ། ང་ཊི་ཤར་ཁྱེར་ཡོད། མ་གྱོན་མ་ཤེས། བོད་ལ་ཁྱེར་ལ། ང་ཊི་ཤར་དེ་ཁྱེར་རོགས་གྱོན་མེད། གྱོན་མ་གྱོན་གྱོན། དེ་ལ་གྱོན་གྱོན་མ། ཨ་ལེ་རེད། མི་པ་ལ་འདི་དུས་རོ། ཆོས་དེ་སི་པན་དུ་སི་པན། ག་དོན་ཅི་ཙམ་ག། ནེ་པཱལ་དུ། ནེ་པཱལ་དུ་ཡ། སི་པན་དུ་མ། ང་ཡོད་ད་འོ་དེ། ངས་གྱོན་མེད་རྐང་བཙུགས་ནས། ང་བསམ་བློ་རྗེས་ལ་འཁོར་སོང་ཡ། ང་ཁྱོད་མ་ཞིག་ཡང་ཡིན། ཨ་ལེ། ད་འདི་ད་ང་ཡ་མ་ར་ནང་པ་ར། འདི་ད་ནང་པ་ར་ཁ་མ་རེད་གཞན་པ་འདི་མ་ཁྱོད་ཞིག་འོ་དེ་འདྲ་འགྲོ་ཞིག་ང་དྲན་ཟིན་ད་ཅི་གྱོན་འགྲོ་གྱོན་འགྲོ་ཕྱིན་ད་ཡིན། བསམ་བློ་ཞིག་བཏང་ཡ་ར་ད་འདི་གྱོན་ན་ཡང་འཇོག་ཚོགས་འགྲོ་ཞིག་འདུག་བ་བསམ། ཏག་ཏག་ར། མི་འོ་ས་ལ་ཆར་པ་མ་བརྒྱབ་ར་མི་མང་བ་མཐོང་ཡ་འདུག་ཆར་པ་བརྒྱབ་ན་ཚ་ཚ་ཞིག་མཐོང་ཡ་མི་འདུག་རེད། དེ་དེ་དྲན་གྱི་འདུག་ང་ཚོ་དེ། དེ་ཆུང་ཆུང་དེ་ག་ལ་ཡར་འཛེགས་དེ་ག་རེ། གླང་ཆེན་གླང་ཆེན། གླང་ཆེན་དེ་དེ་ལ་ག་རེ་འཛེགས་ཡོད་ང་ཚོ། ཧེ་གླང་ཆེན་འདུག་གླང་ཆེན་གཉིས། ང་ཚོ་ཆུང་ཆུང་སྐབས་ལ་དེ་ག་ལ་རྩེད་མོ་རྩེ་ཡ་ཡོད་བྱེད་གོ། ཨོ་ཞུ་བྱེད་གོ་རྒྱ། ད་འགྲོ་སྐོར་ཆོག་གོ་མར་ད། ང་ཚོ་ཁ་མ་རྩེད་མོ་མང་པོ་རྩེ་ཚར་རེད་ལ་དེ་གཅིག་དེ་ཚོ། གཅིག་དེ་གཅིག་གང་ལ་དེ་ད། གཅིག་དེ། ཁྲི་ངན་ད་གཅིག་ཡིན་གཅིག་དེ་ཆེ་ཤོས། ཆེ་ཤོས་རོ། ཨོ་ཁེ། ད་ང་ཚོ་ད་ལྟ་སྨན་རྩིས་ཁང་འགྲོ་ཡིན་པ། སྨན་རྩིས་ཁང་ནེག་སི། ད་ད་ལྟ་དེ་བའུ་ད་ག་ཅིག་ཡང་དེ་སི་ཊི་རིཊ་གཅིག་ཀྱང་བི་ཛི་ཚ་ཤོས་རེད་ལ། སི་ཊི་རིཊ་བི་ཛི་ཚ་ཤོས་རེད་བ་དེ། སི་ཊི་རིཊ་བི་ཛི་ཚ་ཤོས་འདི་རེད། འདི་རེད་ཤག་ང་ད་ཧ་གོ་མ་རེད་ད་ཨ་ཅེ་ད། ཨ་ཅེ་ད་ཆོས་ཉིད་ལབ་འདུག་ཨ་ཅེ་བི་ཛི་ཚ་བོ་རེད་ལ། འདི་ལ་འདུག་ཚོང་ཁང་འདྲ་མི་འདྲ་མང་པོ་འདུག་ཨ་དེ་རོ། ཨ་འདི་ནང་ཚུད་རེད། ཨ་ལ་དེ་རེད། ང་ཚོ་དེ་འགྲོ་དེ་རོ། ཨ་ཅེ་ས་ལུན། ཨ་ཅེ་ཚེ་རིང་ག་ཅེ་ས་ལུན་རེད་ཤག་ལེ་དེ། ནང་པ་ཡང་བི་ཛི་ཚ་བོ་ཅིག་ཀྱི་མ་འདུག་འདུག་ད། Melong Salon and Academy. Nice. 50% goes towards charity. 50% goes to charity. Hope and Challenge. Hope and Challenge. ཨ་ཙི་དེ་ངས་ཁ་སམས། ཨ་ལེ། ཨ་ལེ་ད་50%ཕྲུ་གུ་ཆུང་ཆུང་དེ་ཚོ་ལ་ར། ཟ་བཏུང་ཡ། རྒན་གསོ་ཁང་། རྒན་གསོ་ཁང་། Orphanage. Hope and Challenge ལ་ཡ་དགེ་བཤེས་བསོད་ནམས་དགེ་བཤེས་བསོད་ནམས་ལ། ཨ་ལེ་འོ་དེ་ཡིན་ད་ཅིག་མཉམ་དུ་རེད། ཨ་ལེ། ཡག་པོ་འདུག་དེ་ནི་དཔེ་ཡག་པོ་རེད། ཨུ་ལ་ཡ་ད་ཆེན་པོ་ཧ་ལས་ཡོད་མ་རེད། ཨ་དེ་ཆེན་པོ་རོ། དེ་ཆུང་ཆུང་ཐོ་རེ་རེ་ཤ་ཆེ་ད་ཅུ་ཞིག་འདུག་རོ། ཨ་ཅེ་ད་ད་ལྟ་དགེ་བཤེས། བསོད་ནམས། དགེ་བཤེས་བསོད་ནམས་ལགས་ཨ་ནི་མཉམ་དུ་དེ་ཀེ་ཧྥེ་འདི་མ་རོ། སེ་ལུན་མ་རོ། སེ་ལུན་རེད། མཉམ་དུ་རོ། མཉམ་དུ། མཉམ་དུ་རེད་ཤག་རོ། ཨ་ནི་དེ་གི་50%དེ་ཕྲུ་གུ་ཆུང་ཆུང་དང་ཨོར་ཕེ་ནེཇ་རོ། རྒན་གསོ་ཁང་ལ། རྒན་གསོ་ཁང་དང་ཨོར་ཕེ་ནེཇ། Hope and Challenge and Charity. Hope and Challenge Charity ཅིག་རེད་ཟེར། ད་འོ་དེ་དེ་འདྲའི་ཁོང་ཚོ་ལ་རོགས་པ་བྱས་ད་དེ་བྱེད་དགོས་རེད་ལ། ཨ་ནི་དཔེ་ཡག་པོ་རེད་རོ། དེ་ནས་ད་དེ་ལ་ལྟ་བ་ཡིན་ན་ཁྱེད་རང་ཚོ་པར་དུ་ཅིག་ལྟ་ན་ར། བུ་ཆུང་ཆུང་ཡིན། སྒོ་ག་ཚོད་ཚུགས་ར་ཅི་ཅིག་ལ། ཧ་གོ་ར་དེ་ལོ་གཅིག་ཆགས། ལོ་གཅིག། August 7ལ་ང་ཚོ་ཆགས་ལོ་གཅིག་ཆགས། དེ་སྔའི་ལོ་ར། ཨ་ཆ། ལོ་གཅིག་ཆགས། མང་པོ་ཆགས་མ་ཐུབ་ད། ས་ལུན་འདི་བི། གསར་པ་རེད་དོ། ལོ་གཅིག་འགྲོ་ཚར་དོ། གསར་པ་རེད་དོ། ད་ནི་དམིགས་ཡུལ་འགྲོ་ད་གཞན་པ་དེ་རྗེས་ལ་ཆེར་ཆེར། ཆེར་ད་དམིགས་ཡུལ་རེད། ང་ཚོ་འདི་ག་ལེ་ག་ལེ་ཨ་ཁ་ཌེ་མི་བཙུགས་དགོས་བསམ་འདུག་ཨ། དེ། Hope and Hope and Challenge མ་ད་མེ་ལོང་སེ་ལུན་གྱི་རང་ཨ་ཁ་ཌེ་མི་ཡོད་ར། ཨ་ལེ་ཨ་ལེ་ཨ་ལེ། འོ་འདི་འདྲ་ཨ་ནི་Hope and Challenge ཟེར་ཆོག་དགེ་བཤེས་ལ་མཉམ་དུ་སྐད་ཆ་བཤད་ལ་ཆེ། ད་ང་ཚོ་གཅིག་པར་ད། ད་དེ་ག་50%དགེ་བཤེས་ལགས་ཁོ་རང་གི་ཡོད་ར། པུ་ར་ཨ་ནི་འདི་ལ་བྱེད་ཀྱི་ཡོད་རེད། ཕྲུ་གུ་ཧ་ཅི་སི་ཀོ་ལར་ཤིབ་སྤྲད་ད། ཨ་ནི་ཁོ་རང་ཧ་ཅི་ཆེ་རི་ཊི་ཡོད་ག་ར་ཤུགས་ཆེ་ཨ་ནི་སི་ཀོ་ལར་ཤིབ་ལ་འགྲོ་ཤག་གི་དེ་ག་ཅི་50%དེ་ར་ཁོ་རང་གི་རོགས་པ་བྱེད་ཀྱི་ཡོད་རེད་དགེ་བཤེས་ལགས། ད་ད་ལྟ་དངོས་གནས་ང་སྐྲ་གཏུབ་སེ་ལུན་ལས་ད་དངོས་གནས་སྐྲ་གཏུབ་ར་སྐྲ་གཏུབ་ཡ་ཡོད་མ་རེད་ལ། སྐྲ་ཉར་དགོས་འདུག་ཤག་སྐྲ་ཉར་དགོས་རེད། རྗེས་ལ་ཁྱོད་རང་ཚོ་ཧ་གོ་རེད་ར། སེ་ལུན་དེ་སྟོང་། མེ་ལོང་སེ་ལུན། ཨོ་ལ་ཆེ་ད་ཅུ་ཞིག་འདུག་ཨ་ཡ། ང་ཅི། ཆེན་པོ་དཔེ་འདུག་ཨ་ཡ་ཆོ། འདུག་ཚང་མ་འདུག་གི། དེར། ཨ་དེ་རྐང་པ་བཀྲུས་ས་ད་ཚང་མ་འདུག་ར། པེ་ཌི་ཀྱུར་མེ་ནི་ཀྱུར་ཚང་མ་རེད་ཤག་ཨ་ཅེ་འདི་ལམ་ཁ་ག་པར་ཟེར་རེད། ཕུལ་བ་རི་རོཌ་རེད། ཕུལ་བ་རི། བོའུ་ད་ཕུལ་བ་རི་རོཌ། བོའུ་ད་ཕུལ་བ་རི་རོཌ་སའིཌ་ལ་རེད་ཤག་ར། དེ་རོཌ་ད་ཅི་ཡིན་བི་ཌིའོ་སྤྲད་སོང་། འཚང་ཁ་ཚ་པོ་འདུག་ད་དེ་བི་ཛི་ཡོད་ལ་ས། མཆོད་རྟེན་འཁྲིས་ལ་རེད། མཆོད་རྟེན་འཁྲིས་ལ་ར། ཕུལ་བ་རི་རོཌ་ལ་རེད་ཟེར། སེ་ལུན། ཨ་ནི་གང་མང་མང་ཕེབས་རོགས་བྱེད། 50%མི་ལ་ཕན་ཐོགས་པར་ད་ར། གཅིག་པ་གཅིག་རྐྱང་ར་སོ་སོ། སྐྲ་གཅིག་གཏུབ་ན་རེད་ག་རེ་གཅིག་བྱེད་པ་ཡིན་ན་ད་ང་ཚོས་མི་གཞན་པ་ལ་རོགས་པ་བྱེད་གཅིག་པ་གཅིག་རྐྱང་རེད། འོ་དེ་འདྲ་ད་ཡང་དོན་འདུག་བྱེད་བ། བཊ་པ་ཏི་ད། འོ་ལ། བཊ་པ་ཏི་ད་བཊ་པ་ཏི། བཊ་པ་ཏི། བཊ་པ་ཏི་ད་ཧ་བི་ཡུ་ཊུབ་ད་ཧ་བི་ཡུ་ཊུབ་རེད། ཧ་བི་ཡུ་ཊུབ་རེད། འོ་དེ་ག་ཚོ་རེད། དེ་དེ་ཤེས་གོ་ཤེས་གོ་ཡོད་ཀྱི་རོ་དེ། ཨོ་ཨོ་ཧ་ལུ་ཤེས་གོ་ཡོད་ཀྱི་ད། ཁོ་ཨ་ད་ཨ་ཅི་ད་འོ་མ་ཚོ། ཨོ་ཁེ། ད་ཆོས་ཉིད་ཀྱི་ད་ནང་བོ་ད་གི་ཕྱི་ལོགས་ཐོན་རོ། མཆོད་རྟེན་ཕྱི་ལོགས་ཐོན་རོ། ད་མོ་ཅི་གི་ད། ཨ་ནི་ཨེན་ཊི་སི་རོ། ཨེན་ཊི་སི་ཨོ། ཨེན་ཊི་སི་སིམ་ཉོ་བར་འགྲོ་དུས་རོ། ཨ་མོ་གི་དེ་ཕྱི་ལོགས་དུ་འགྲོ་དགོས་རེད་ལ། འགྲོ་དེ་ད་ཐང་ཆེན། ལེ་སའི་ཆེན་ཐང་ཆེན་འགྲོ་དུས། ཨོ་དེ་འགྲོ་དུས་ཨ་ནི་ལམ་ཁ་ཕྱི་མ་ལ་ད་ལྟ་བོ་ད་ནང་ལོགས་ལ་ང་ཚོ་སབ་སི་ཀ་རའི་བར་ནས་ཐུག་སོང་ར། ཨ་ནི་ང་ཚོ་པར་འགྲོ་བྱ་ཆེ་སྐད་ཆ་འགྲོ་བཤད། ད་ལྟ་ལམ་ཁ་འདི་ལ་བས་ནི་ཨ་ཅག་ཞིག་ཐུག་སོང་ར། ཨ་ཡི་རྨོ་མོ་ལགས་ར། རྨོ་མོ་ཞིག་ཐུག་སོང་སྐད་ཆ་བཤད། ད་སིམ་དེ་ཅིམ་ཨེན་ཊི་སི་སིམ་ཉོ་དགོས་འདུག་ད་ཚོ་ས་ཆ་གཞན་པ་ཅིག་འགྲོ་ཡ་ར། འོ་དེ་ལ་ཨེན་ཊི་སི་ཨེན་ཊི་ག་རེ་སི་ར། ཨེན་ཊི་སི། ཨེན་ཊི་སི་སིམ་འདི་མ་འགྲོ་མ་རེད་ད། གཞན་པ་འདི་འགྲོ་ཡོད་ས་མ་རེད། གཅིག་གཞན་པ་སིམ་མིང་ག་རེ། ཨེན་སེལ། ཨེན་སེལ། ཨེན་སེལ་འདི་འགྲོ་ཡོད་ས་མ་རེད་ཡ། ཨེན་སེལ་འདི་བོ་ད་ཨེ་རི་ཡ་འགྲོ་ད་འདི་འགྲོ་ས་ར། ཨེན་ཊི་སི་འདི་ཡང་འདི་ཧི་ལི་ཨེ་རི་ཡ་འགྲོ་རེད། ཨེན་ཊི་སི་འདི་འགྲོ་ད་འདི་འགྲོ་རེད། བི་ཨེས་ཨེན་ཨེལ་འགྲོ་ད་ང་ཚོ། དེ་ས་མཐོ་པོ་འགྲོ་ན་བི་ཨེས་ཨེན་ཨེལ་ཡག་པོ་འདུག་འོ་དེ་འགྲོ་རེད། ཨེན་ཊི་སི་ཉོ་ལོ་བྱུང་ང་ས་མཐོ་པོ་འགྲོ་ཡ་ན། ས་ཆ་རི་མཐོ་པོ་འགྲོ་ད་ཨེ་འདྲ་འགྲོ་ཡ་ན། ཨ་ནི་བོ་ད་ཕྱི་ལོགས་ཀྱི་དེ་སིན་དེ་འདྲ་འགྲོ་རེད་ཤག་ག་དེ་སྦག་སྦག་དེ་ལ། གར་མེན་རོཌ་རེད་དེ། དེ་ར་མེན་རོཌ་རེད། དེ་མེན་རོཌ་རེད། ཨ་ནི་དེ་ལ་གར་འདུག་ལབ་ན་ག་དེ་དེ་ཚོ་དཔེ་གོང་ཆེན་པོ་རེད་ཤག་ཨོ་འབུམ་25་འགྲོ་སྲིད་ཀྱི། ཨལ་ཊོ་ཨལ་ཊོ་འགྲོ་ན་ཡང་འབུམ་25་ལ་འོ་ར། དེ་ལ་ཡོ་ཨལ་ཊོ་ཡོ་འབུམ་25་ཟེར་ལ། 800། དེ་ལ་དེ་འབུམ་25་གཅིག་འགྲོ་སྲིད་དེ། དེ་ཚོ་དེ་འབུམ་25་ག་འདྲ་ཚོ་ཐུང་ཐུང་ཡོད་སྲིད་དེ། ཨེ་གོང་ཆེན་པོ་རེད་དོ། དེ་ལ་ག་དེ་ད་དེ་ཚོ། ག་དེ་ཀི་ཡ་ལ་དེ་ཚོ་ད་ཡོ་གོང་ཆེན་པོ་ལ། ད་ཁྱོད་ཚོ་ལ་ཡ། ཨེག་ཛམ་པལ་ཅིག་བཞག་ན་རོ། ཨལ་ཊོ་ལ་ཨལ་ཊོ་800་ལ་འབུམ་25་སྐད་ཆ་རེད། ད་གཞན་པ་དེ་ཚོ་ད་ཁྱོད་རང་ཚོ་ལྟ་རོ། ང་ཚོ་རྒྱ་གར་དེ་ལ་ཨལ་ཊོ་དེ་ཚོ་ལ་འབུམ་ད་མེག་སི་མམ་གསུམ་བཞི་རེད། ད་800་ལ་དུ་དེ་ལས་གོང་དེ་ཆུང་བ་འགྲོ་རེད་ཡ། ནེ་པཱལ་གོང་ཆེན་པོ་རེད་ཤག་ལ་ཡིན། ཁ་སང་པི་ཤ་སྒོར་མོ་7500། ནེ་པཱལ་སྒོར་མོ་7500་ཅིག་གིས་བརྗེས་པ་ཡ་བ་སི་ནས། བ་སི་ནས་བརྗེས་ཡིན་ད། སྒོར་མོ་2500་མ་སླ་མ་སི་གི། གར་ཅིག་དགོས་ཚུལ་བ་སི་ང་མི་ཚོ་ཚེ་ཤི། དེ་མེད་གར་ཅིག་ཁ་ཚང་ཅིག་མེད། ཁ་ལག་འགྲོ་ས་ཡིན། ཨ་རེ་ཁ་ལག་པི་ད་ལྟ་རུམ་ནས་རུམ་ད་ད་ལྟ་སྤྲད་རྒྱུ་རོ་ཡ། ཅོང་སི་ཀེ། ཨི་ཤ་ཆུ་ཆུ་ཆུ་རེ་ཆུ་ད་ལ། ད་ལྟ། དེ་རིང་གནམ་གཤིས་ཡག་པོ་འདུག་འོ་ཞིག་ཏིས་ཅིག་ཕྱི་ལོགས་འགྲོ་ནས་ཡག་པོ་འདུག་བི་ཌིའོ་འགྲོ་ཟེར་འདུག་ཡ། ད་དུས་ནི་ཆུ་རོ་ད་ལྟ་ང་ཚོ། ད་སླེབས་འགྲོ་ཡོད་ཟེར། ད་སླེབས་འགྲོ་ཡོད་རེད། སླེབས་འགྲོ་ཡོད་ད། སླེབས་འགྲོ་སླེབས་འགྲོ་ཆུ་རོ། འདི་ཧའིཊ་རེད། ཧའིཊ་ནང་ལོགས་ལ། ཧའིཊ། ཧའིཊ་ཡ་ཧའིཊ། ཧའིཊ། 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 ཧའིཊ་ལབ་ན་འདི་ནང་ལོགས་ལ། ག་རེ་ཤོབ་སི་ཝིམ་མིང་བྱེད་ས་ཡོད་རེད། ཨ་ལེ་ཨ་ལེ་ཨ་ལེ་ཨ་ལེ། ཊུ་རི་སི་ཊི་འདི་ཡོད་དེ་ལ་ད་ཡ། བྱེད་འགྲོ་སྟངས་འདི་ཤི། ཨ་ལེ། ཕ་ཡི་འདི་ལ་ཡིན་ས་རེད། འདི་ཟམ་པ་ཀྲོ་སི་འགྲོ། ཨེམ་ཊི་འགྲོ་རེད། ཨེམ་ཊི་འགྲོ། མན་ཇུ་ཊི་ལ་འགྲོ། མན་ཇུ་ཊི་ལ། མན་ཇུ་ཊི་ལ་ཕྱིན་གྱི་ཞིག་འདི་ལ། མན་ཇུ་ཊི་ལ་འགྲོ་འདི་ཀྲོ་སི་བྱས། ཨ་མ་ག་ལེ་བར་ཁ་སི་ཤི་མ་ཤི་གོམ་པ་ཅན་འགྲོ། ར་མི་འདུག་སིམ། སིམ་ར་ལ་ཁག་པོ་རེད། ནེ་པཱལ་ག་ཅིག་ནག་རི་ད་དགོས་འདུག་ར། ཁོ་ཚོ་ག་ཅིག་ནེ་པཱལ་ག་ཅིག་ཨའི་ཌི་དགོས་འདུག་ཡང་ན་པཱ་སི་པོར་དགོས་འདུག་གཞན་པ་ར་ཡི་མི་འདུག་ད་ང་དེ་ལ་ཁ་མ་ཡི་མ་གླེང་ཉུང་འགྲོ་ཞིག་འདུག་གས། ཆུང་ཆུང་སྐབས་ལ། འདི་མཆོད་རྟེན་འདི། མཆོད་རྟེན་ཆུང་ཆུང་འདི། ཨོ། འདི་ང་མཆོད་རྟེན་འདི་གླེང་ཉུང་འགྲོ། མཆོད་རྟེན་གཅིག་པ་གཅིག་རྐྱང་རེད་དོ། ཕ་ཆོས་འདི་ད། སའི་ཛི་ད་འདི་ཆུང་བ་དོ། ཨོ་རའིཊ། ད་ང་ཚོ་ད་ལྟ་དེ་ད་ཅི་ལམ་ཁ་ལ་དེ་མཆོད་རྟེན་ཆུང་བ་ཞིག་མཐོང་སོང་། ཆུང་བ་ཞིག་མཐོང་སོང་། ཆུང་བ་ཞིག་མཇལ་སོང་། འོ་དེ་ནང་ལོགས་སླེབས་པ་ནི། དེ་ལ་དེ་ཅིག་ཆུང་ཆུང་སྒང་ལ་འགྲོ་གི་འདུག་ཚོ་དྲན་གི་འདུག་ར། དེ་ཅིག་ང་ནི་ཅིག་མཇལ་འོ་ན་མ་རེད། ང་ཚོ་ཆུང་ཆུང་སྒང་དེ་ང་ཚོ་བཙུན་མོ་མང་པོ་རྩེ་ས་རེད་དེ། ད་ཆེན་པོ་ཆགས་ཚར་རེད། ད་ཆེན་པོ་ཆགས་ཚར་རེད། དེ་སྐབས་དེ་མ་ཆགས་ཚར་རེད། ད་ང་ཚོ་ཆེན་པོ་ཆེན་པོ་ཆགས་ཚར་རེད་དེ། གཅིག་པ་གཅིག་རྐྱང་འགྲོ་ཡ། ཡིན་ནའི་སའི་ཛི་ཆུང་ཆུང་། ད་ང་གཉིས་ད་ལྟ་ཇོ་མང་པོ་བླངས་རེད་ཡ། སིམ་དེ་NTC་སིམ་དེ་རག་དཔེ་ཁག་པོ་འདུག་ར། ཨ་ནི་གོམ་པ་ཅན་ད་ཆུ་ཚོད་ཕྱེད་ཀ་ཡ་ཕྱི་མ་ཆུ་ཚོད་ཕྱེད་ཀ་ལྷག་གོམ་པ་ཅན་འགྲོ་དེ་ར། ཡ་རྒྱུག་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 ལས་དེ་ར། NCS NC NTC NTC་རག་ཁག་པོ་འདུག་གཞན་པ་དེ་རག་ག་རེ། Ncell རག Ncell དེ་རག་དོ། Ncell་དེ་ཡང་ང་ཚོ་ད་ས་ཆ་གཞན་པ་ཅིག་འགྲོ་ཡ་ར། འོ་དེ་ལ་Ncell་དེ་ཞེ་དྲག་བེད་སྤྱོད་ཡོད་ས་མ་རེད། འོ་ཞིག་NTC་ཉོས་ལ་སོ། ད་NTC་རག་ཡོད་ཁག་པོ་དེ་ཡོད་ཁག་པོ། ང་གཉིས་ཡ་ཅི་མ་ཅི་ཡ་འགྲོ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 ། ལཱསི་ལ་པུ་ལིས་སི་ཊེ་ཤན་སླེབས་སོང་། ང་གཉིས་ཅི་པུ་ལིས་སི་ཊེ་ཤན་སླེབས་སོང་། ད་པུ་ལིས་སི་ཊེ་ཤན་ནས་ཡང་ནམ་བར་བཅར་བའི་བྱའོ་ལ་ས་འོ་དེ་ཅིག་འགྲོ་ཡ་ར། ད་དེ་བཅར་ནི་ད་དུང་ཅིག་འགྲོ་བ་ཟེར་ན་ང་གཉིས་ཇེལ་ནང་ལ་ཡར་ཅི། བཙོན་ཁང་ལ་འཛུལ་ཏེ་ཅི་ཡ། པ་སི་པོར་ཊི་ག་ཅི་ཡོད་མ་རོ་དེ་དེ། དེ་ནས་ད་མ་འགྲོ་བ་ལ་མ་ད་ཀྲུ་ནང་ཡིན་ཇེལ་ནང་ལས་སར་ད་ལས་ད་ཚུར་ལོག་ལི་ཡོད། ད་ང་ཚོ་ཕར་འགྲོ་ནས་ཡང་ད་ཐབས་ཤེས་གཞན་པ་ཞིག་བཏང་ཡ་རོ། འོ་འདི་འདྲ་རེད་ཤག་ལེ། ལས་སླ་པོ་མི་འདུག་ལེ་འདི་སིམ་ར། སིམ་ནས་ཏིས་ཀ་ལ། སིམ་NTC་ལས་ད་ཡང་གཞན་པ་དེ་ད་ལམ་སང་ར་ཡོད་ད། དེ་བ་ཡི་རེད་དེ་ན་ནི་ང་ཨེན་སེལ་ར། ཨེན་སེལ་ལི་འགྲིག་གོ་ར། ཧོ་ཡ་ཇོ་མོ་ན་ས། NTC་ར་ཏིས་ཨ་ཅི་ལ་ཡོད་ཅི། ཡིན་མ་ང་ཚ་མཐོང་དོ། ག་རེ་ཅད། དཔེ་རྙིང་པ། ད་འབུམ་25་ག་རི་ནང་འགྲོ་ཡ་ད་ཨལ་ཊོ། འགྲོ་རེད། འགྲོ་འགྲོ་འགྲོ། དེ་ད། ད་དེ་ང་གཉིས་ག་རི་ནང་འཛུལ་ཐང་བོར་ཆེས། ད་དེ་འབུམ་25་ག་རི་ནང་འཛུལ་དེ་ཡོད། འབུམ་25་ཅི། རྒྱ་གར་པེ་ཤ་འབུམ་15་ཟེར་བ། ད་ནེ་པཱལ་པེ་ཤ་བྱས་ན་འབུམ་25་ད་ག་རི་དེ་ཨལ་ཊོ་དེ། ཁྱེད་རང་ཚོ་བསམ་བློ་བཏང་རོགས་བྱེད། ཡིན་གཅིག་མིན་གཅིག་བསམ་བློ་བཏང་མ་ཤེས། གོ་གི། འོང་ཡོད་ཆོག་གོ་བསམ་བློ་བཏང་གིན་བཏང་གིན་ཉན་མ་ཤེས་ལ། ཨ་ནི་ཕ་ལ་ཨལ་ཊོ་བཏང་མཁན་དེ་འདྲ་ཡོད་ཡིན་ན་སྤོ་བ་ཆེན་བཏང་རོགས་བྱེད། རྒྱ་གར་ལ་ཡིན་ན་གོང་འདི་ཆེན་པོ་འབུམ་25་དེ་ནས་བསམ་བློ་བཏང་ཡ། ད་ང་རྗེས་ལ་ཡར་དེ་བ་ལ་ཨལ་ཊོ་དེ་མང་པོ་ཡོད་རོ། ང་ད་ང་ཨལ་ཊོ་ལ་མིག་ཁ་ཁ་ཞིག་བལྟ་ཡིན་པ། ནམ་རྒྱུན་ཨལ་ཊོ་ལ་རེ་འདྲ་བཞག་ཡོད། ད་ཨལ་ཊོ་ཡང་འདི་ཨལ་ཊོ་གི་ཝེ་ལུ་འདི་སླེབས་སོང་། འདི་པ་ཙ་འདི་རུ་ཆེན་པོ་ཆེན་པོ་རེད་ཤག་ཡར་རྒྱས་ད་ཡར་རྒྱས་ད་འགྲོ་ཡོད་ཆེ་རོ། ད་ང་ཞུ་ཞུ་ད་དྲན་གྱི་མི་འདུག་ར། ཡར་རྒྱས་ད་ཡོད་འགྲོ་ཚར་ཏེ། ད་ང་ཡི་ར་དགོས་སྲིད་རང་ད་ག་ཚོད་ཆོག་ང་སྤྲད་ང་ཡོད་པའི་ཤ་ག་ཚོད། ངས་སྤྲད་ངས་སྤྲད། ང་སྤྲད་ཧ་ལོ། ང་སྤྲད་ལེ། ཅི་ཕྱི་ལོ་ངས་ན་ཕྱི་ལོ། ཕྱི་ལོ་ངས་པེ་ཤ་བཟོ་ན་མི་ས། ག་རྫོང་རེད་འདི་ད་ཞོག་རྫོང་མ་རེད། ཡ་ཡ། ཡ་མ། ད་དེ་པེ་ཤ་དེ་མོ་རང་སྤྲད་སོང་ཐུགས་རྗེ་ཆེ། No, thank you. No, thank you, ང་ད། ཞུ་གོམ་པ་བཙལ་ཡོད་ད་ག་འགྲོ་ག་ལ་སོང་ག་ཨ་ནི་སིམ་ཉོ་ག་འགྲོ་འགྲོ་འགྲོ་ནས་ནེ་པཱལ་ཆ་མེད་ལ་སོང་ད། མོ་ད་ཕྱི་ལོ་འདི་ས་ཆ་དེ་ག་ལས། ཅ་པེལ། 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 ཅ་པེལ་ཆ་མེད་ད་ག་ལ་ནི་མ་ན་ཞེ་ན་པེ་ཆ་མེད། ཅ་པེལ་ཅོག་པུ་ར་ཆ་སོ་ལེ། ཅ་པེལ་ཅོག་པུ་ར་ཆ་མེད་ད་ཚང་མ་ཆ་མེད། འདི་ངས་ཅི་རེད། ཏུང་དོ་དི་བ་ཇབ་ལོ་དི་ཁོ་ར་ལ་མཆོད་རྟེན་དོ་ཏིང་འོ་ར་ལ་བ་བལ་ཊི་ཅི་ང་བ་བལ་ཊི་ཅི་གཏོང་དོ། ཨ་རི་དེ་ཞིག་གཏོང་ར། Next time. གནམ་གྲུ་འཕུར་དུས་པས་གནམ་གྲུ་ད་ཡར་མང་འཕུར་གི་འདུག་ཀོན་ཊི་ནིའུ་རེད། ཡ་ཅི་ཚེ་རིང་གི་ག་ལ་སོ། འོ་ད་མཆོད་རྟེན་ག་ཅིག་མིག་བཞི་དོ། འོ་དེ་ལྟ་སྟངས་དེ་ཚང་མ་གཅིག་པ་གཅིག་རྐྱང་ཡིན་ཟེར། གཅིག་པ་གཅིག་རྐྱང་རེད་ལ། ཨ་ལེ་ར། མི་སུ་ཡིན་ནའི་ཚང་མ་གཅིག་པ་གཅིག་རྐྱང་ཡིན་ལ་ནི་ཕྱོགས་བཞི་ལ་མིག་བཞི་བཞག་ཡོད་རེད་ལ། འོ་འདི་རེད་རེད་དེ་ག་ཅིག་མིག་བཞི་ཡོད་གི། འོ་འདི་ཅི་ཁ་དོ། ཉི་མ་ཉི་མ་ར། དེ་རྒྱབ་ནི་ར། ཀི་ཐོན་ཡོད་དེ་ཁ་ནང་། གོང་ས་མཆོག་ཐོན། ག་རེ། གོང་ས་མཆོག་གོང་ས་མཆོག་གང་ཐོན། ཀྱེ་ཕྱི་དོན་ཀྱོག་ཀྱོག་འདི་ལ་རེད། ཕྱི་དོན་ཀྱོག་ཀྱོག་ཐོན་གོ་འདུག་ན། འདི་ད། འདི་ད་འདི་རྒྱབ་ནི་ར་འདི་བཞིན་ཡང་རིང་ལས་རེད་ཡ། ག་དུ། Last time རེད་ང་འདི་ནང་ལ་ཆ་ཚིག་ཡ། ཚེས་པ་15་འདུག་ཆ་ས། གོང་ས་མཆོག་གོང་ས་མཆོག་གང་ཐོན་དམ་ས་ལ་ཡོད་ར། དམ་ས་ཡོད་ར། འདི་བཞིན་ཤར་སི་ཀེ་གང་ཞིག་མི་ཚང་མ་ལ་དེ་འདྲ་ཞིག་སྐོར་ར་རྒྱག་ན། ཡ་ཡ་རྗེས་དེ་རེད་ཡ། གོང་ས་མཆོག་རྗེས་རེད། ཚང་མ་མི་མང་པོ་རྗེས་རེད། རེད་ང་ཚོ་ལྷས་ཅོག་འདི་ད། ལྷས་ཅོག་ལ་བསྡད་དེ་ཡ། སྐོར་ར་འགྲོ་བསྡད་པ། མི་ཚེ་མཇལ་ཅིག་ཡ། ཨིན་ཅི་རེད་མི་འདུག་ཁ་ཤས་ད་ཆ་ཚད་ཅིག་བྱེད་དུ་ཧ་ལས། ཨ་ནི་མཆོད་རྟེན་འདི་གང་འདི་ལས་ཡོད་ག་བ་ཟེར་ནི་ལས་མཆོད་རྟེན་མིག་ཨ་ལོ་ས་ཡིན་ཡ། འདི་འདི་རྒྱབ་ཅིག་ལ་འདི་བཞིན། མཇལ་རེད། ཨ་མ། ང་ཚོ་ནེ་པཱལ་མི་འདི་འདི་ལག་གི་ཡོད། མ་ལས་ཡ། རྩ་ཆེན་པོ་ལོ།